སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་1995 ལོའི་ཟླ་བ་5 པའི་ཚེས་14 ཉིན་དགེ་འདུན་ཆོས་ཀྱི་ཉི་མ་མཆོག་པཎ་ཆེན་སྐུ་ཕྲེང་10 པའི་ཡང་སྲིད་དུ་ངོས་འཛིན་མཛད་པའི་ཉིན་གསུམ་གྱི་རྗེས་ཏེ་ཕྱི་ཟླ་5 པའི་ཚེས་17 ཉིན་མོར་རྒྱ་ནག་གཞུང་གིས་དགུང་གྲངས་དྲུག་ལ་ཕེབས་པའི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་དང་ཁོང་གི་ནང་མི་སྐུ་འཁོར་དང་བཅས་པ་བཙན་ཁྲིད་བྱས་ནས་ད་བར་གར་ཡོད་གར་ཁྲིད་གནས་ཚུལ་རྩ་བ་ནས་ཤེས་རྟོགས་མེད་པར་གྱུར་ནས་ལོ་ངོ་29 ཧྲིལ་པོ་འཁོར་བའི་དུས་ཚིགས་དང་སྟབས་བསྟུན། བོད་ཀྱི་བུད་མེད་ལྷན་ཚོགས་དབུས་ས་གཉིས་ཐུན་མོང་གི་གོ་སྒྲིག་ཐོག་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གློད་གྲོལ་ཡོང་ཆེད་རྒྱ་ནག་གཞུང་ལ་ངོ་རྒོལ་མཚོན་ཆེད་ཞི་བའི་གོམ་བགྲོད་ཀྱི་ལས་འགུལ་ཞིག་སྤེལ་གནང་སོང་། འདི་ག་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གིས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཚེ་རིང་སྒྲོལ་མ་ལགས་སུ་ད་རིང་གི་ཉིན་མོའི་གལ་གནད་དང་ཚོགས་པའི་ངོས་ནས་ལས་འགུལ་སྤེལ་ཕྱོགས་སོགས་དང་འབྲེལ་བའི་ཐོག་བཅར་འདྲི་ཞུས་པར། ཁོང་གིས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ངོས་ནས་ད་རིང་གི་ཉིན་མོ་དེ་གལ་ཆེ་དོན་ཆེར་བརྩིས་ནས་ལོ་ལྟར་པཎ་ཆེན་རིན་པོ་ཆེ་མཆོག་གིས་དབུས་པའི་ཆབ་སྲིད་བཙོན་པ་རྣམས་མགྱོགས་མྱུར་གློད་གྲོལ་ཡོང་ཆེད་ལས་འགུལ་རབ་དང་རིམ་པ་སྤེལ་མུས་ཡིན་པ་དང་། ལྷག་པར་དུ་ད་རིང་གི་ཉིན་མོར་རིན་པོ་ཆེ་མཆོག་སྐུ་འཚོ་བཞུགས་ཡོད་མེད་དང་ཁོང་མགྱོགས་མྱུར་གློད་གྲོལ་ཡོང་ཆེད་རྒྱ་ནག་གཞུང་ལ་དགོས་འདུན་ཁག་བཞི་བཏོན་ཡོད་པ་ཁོང་ནས་གསུངས་དོན། ཨ་ནི་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11 པ་འདི་ད་མགྱོགས་ནས་མྱུར་དུ་གློད་གྲོལ་ཡོང་ཡས་ཆེད་དུ་དང་། ཨ་ནི་ང་ཚོ་འཛམ་བུ་གླིང་ལ་ཕྱི་གསལ་ནང་གསལ་གྱི་ཅིག་ཡ་སྟོན་རོགས་གྱིས་ལབ་ནས་ང་ཚོ་དགོས་འདུན་གཅིག་འདི་འདུག་ཟེར་ནས་བྲིས་བསྡད་ཡོད་རེད། གཉིས་པ་འདི་ཡིན་པ་ཡིན་ན། ད་པཎ་ཆེན་རིན་པོ་ཆེ་གཙོས་པའི་གི་ཨ་ནི་ཆབ་སྲིད་བཙོན་པ་ཚང་མ་ཨ་ནི་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་ཨ་ནི་ག་ས་ད་གློད་གྲོལ་བཏང་གནང་རོགས་གནང་ལབ་ནས་འདི་ཅིག་ག་ས་རྒྱལ་སྤྱིའི་མི་མང་ཚོས་རྒྱབ་སྐྱོར་གནང་རོགས་གནང་ཟེར་ལབ་ནས་ང་ཚོ་དགོས་འདུན་འདི་འདྲས་ཅིག་ཆགས་བསྡད་རེད། ཨ་ནི་དེ་ནས་ད་ག་ནང་བཞིན་གྱི་དགོས་འདུན་ཅིག་ག་རེ་ཡོད་རེད་ཞུས་པ་ཡིན་ན། ད་པཎ་ཆེན་རིན་པོ་ཆེ་ཡིན་པ་ཡིན་ན་དགུང་ལོ་དྲུག་ནས་བྱས་ནས་གར་སོང་ཆ་མེད་དུ་གྱུར་ཏེ་ཡོད་དུས་སྒང་ལ། ད་ཁོ་ཚོས་ནི་སྔས་མ་ནས་བྱས་ནས་ད་1995 ནས་ཁོ་ཚོས་སྔོན་ནས་འཆར་གཞི་ད་སྔོན་ནས་བསྒྲིགས་བསྡད་པ་ཅིག་བོད་མི་རིགས་རྩ་མེད་བཟོ་ཡས་ཀྱི་འཆར་གཞི་དེ་སྔོན་ནས་ཡོད་པ་ཅིག་ད་འདུག་བྱས་ནས་གསལ་བོ་ཆགས་བསྡད་ཡོད་རེད། དེ་ཡིན་དུས་སྒང་ལ་ད་ལྟ་བཅའ་སྡོད་ཀྱི་སློབ་གྲྭ་ཡིན་པ་ཡིན་ན་ཡང་ད་ལག་བསྟར་བྱས་དང་བྱེད་བཞིན་པ་ཡིན་དུས་སྒང་ལ། ཨ་ནི་སྔས་མ་ནས་པཎ་ཆེན་རིན་པོ་ཆེ་ད་དགུང་ལོ་དྲུག་ནས་བྱས་ནས་ཁོ་ཚོས་ཀྱི་གར་སོང་ཆ་མེད་བཏང་ར། དེ་ནང་བཞིན་གྱི་བོད་མི་རིགས་ཚང་མ་རྩ་མེད་བཟོ་ཡས་ཆེད་དུ་ཁོ་ཚོས་ཀྱི་འཆར་གཞི་འདི་ཁོ་ཚོས་བརྟན་པོ་བཏང་འདི་ཡིན་པ་དེ་ད་གསལ་བོ་གསལ་རྐྱང་ཆགས་བསྡད་ཡོད་པ་སོང་ཙང་། ཨ་ནི་བཅའ་སྡོད་སློབ་གྲྭ་ཡིན་པ་ཡིན་ན་ཡང་རྣམ་པ་ཚོས་ཀྱི་ཐུགས་སྣང་གནང་བྱས་ནས་འདི་ཚོ་དོ་སྣང་གནང་རོགས་བྱེད་ལབ་ནས་འདི་སྲིད་བྱུས་འདི་མེད་པ་ཡོང་ཡས་ཀྱི་འབད་བརྩོན་ཅིག་གནང་རོགས་བྱེད། རྒྱ་ནག་གཞུང་ལ་གནོན་ཤུགས་ནན་པོ་སྤྲད་རོགས་བྱེད་ལབ་ནས་ང་ཚོ་འདི་འདྲ་ཅིག་ཆགས་བསྡད་ཡོད་རེད། འདི་དང་འབྲེལ་བའི་གི་ཡང་བསྐྱར་གཅིག་ཡོད་རེད། ད་ང་ཚོ་དེ་རིང་འདི་ལ་དགོས་འདུན་བཞི་བཏོན་ཡོད་རེད། ད་བཞི་པ་འདི་ག་རེ་རེད་ཞུས་པ་ཡིན་ན། ཨ་ནི་བོད་རྒྱ་གི་དཀའ་རྙོག་སེལ་ཡས་ལ་ཨ་ནི་ཐབས་ལམ་འདི་མགྱོགས་ནས་མྱུར་དུ་གི་ཨ་ནི་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་གཏན་ལ་ཕབ་པའི་གི་དབུ་མའི་ལམ་གྱི་ཐོག་ནས་ཨ་ནི་གྲོས་མོལ་གནང་ཡས་འདི་ཨ་ནི་མགྱོགས་ནས་མྱུར་དུ་གནང་ཐུབ་ཡས་ཀྱི་འབད་བརྩོན་ལ་ཨ་ནི་གནོན་ཤུགས་གནང་རོགས་གནང་ཟེར་ལབ་ནས་འདི་འདྲ་བྱས་ནས་ད་རིང་གི་དགོས་འདུན་བཞི་འདི་འདུག་ཆགས་བསྡད་ཡོད་རེད་ལབ་ནས་ཞུ་ཡ་ཡིན། དེ་བཞིན་ཡང་ཁོང་གིས་རྒྱ་ནག་གཞུང་གིས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པ་དང་མཉམ་དུ་བོད་ཀྱི་ཆོས་དང་རིག་གཞུང་ཁོར་ཡུག་དང་བཅས་པ་རྩ་མེད་གཏོང་བཞིན་པ་དེ་འཕྲལ་དུ་མཚམས་འཇོག་དགོས་པ་དང་། ད་རིང་གི་ཉིན་མོའི་བརྡ་ལན་གཙོ་བོ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གང་དུ་ཡོད་མེད་དང་ཁོང་གི་གནས་སྟངས་ཇི་ཡིན་འཛམ་གླིང་སྟེང་གསལ་སྟོན་བྱ་དགོས་པ་གསུངས་གནང་སོང་། སྒང་གི་ཁོར་ཡུག་དེ་ཚོ་གཏོར་བཤིག་བཏང་བ་ཡིན་ན། ཨ་ནི་གནོད་སྐྱོན་འདི་ཁྱེད་རང་ཚོ་ལ་ཡང་འབྱུང་གི་ཡོད་རེད། འདི་བསམ་བློ་རྒྱ་ཆེན་པོ་བཏང་རོགས་གནང་ལབ་ནས་བརྡ་ལན་ཞུ་ཡ་གཅིག་དང་། ད་ད་རིང་གི་དམིགས་བསལ་གཙོ་བོ་འདི་པཎ་ཆེན་རིན་པོ་ཆེ་ག་པར་ཡོད་ལབ་ནས་དྲི་བ་འདི་བཏང་གི་ཡོད། པཎ་ཆེན་རིན་པོ་ཆེ་ག་པར་ཡོད། འཛམ་གླིང་ཡོངས་ལ་གསལ་སྟོན་བྱེད་རོགས་གྱིས་ལབ་ནས་འདི་བརྡ་ལན་གཙོ་བོ་འདི་བཏང་ཡ་ཡིན་ལབ་ནས་ཞུ་ཡ་ཡིན། ཡང་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཟུར་པ་བསྟན་འཛིན་སྒྲོལ་མ་ལགས་ཀྱིས་པཎ་ཆེན་རིན་པོ་ཆེ་མཆོག་མགྱོགས་མྱུར་གློད་གྲོལ་ཡོང་ཆེད་ད་བར་ལས་འགུལ་རབ་དང་རིམ་པ་སྤེལ་ཡོད་པ་མ་ཟད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་བཅས་སུ་འབོད་སྐུལ་མུ་མཐུད་གནང་བཞིན་ཡོད་པ་དང་། ད་རེས་ཡང་གོང་ཞུས་ཚོགས་པ་ཁག་ནས་རིན་པོ་ཆེ་མཆོག་མགྱོགས་མྱུར་ཞལ་མཇལ་ཐུབ་ཆེད་རྒྱབ་སྐྱོར་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་གནང་སོང་། ད་པཎ་ཆེན་རིན་པོ་ཆེ་ཆ་བཞག་པ་ཞིག་ན། ད་འཛམ་བུ་གླིང་ནང་ནས་ད་བཙོན་པ་ཆུང་ཤོས་དེ་འདུག་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ཨ་ནི་དེའི་ཐོག་ལ་ཡ་གར་སོང་ཆ་མེད་ཀྱི་ལྷན་ཚོགས་རེད། ད་ག་ནང་བཞིན་གྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཚང་མས་ཀྱི་དེའི་ཐོག་ལ་དོ་སྣང་ནན་པོ་གནང་ནས། ཨ་ནི་པཎ་ཆེན་རིན་པོ་ཆེ་ང་ཚོ་ཞལ་མཇལ་ཐུབ་ཡས་ཀྱི་དེའི་ཐོག་ལ་ཡ་ཚང་མས་ཀྱི་རྒྱབ་སྐྱོར་གནང་རོགས་གནང་ཞུ་ཡས། ད་ག་ནང་བཞིན་གྱི་འཛམ་གླིང་ནང་ལ་ད་དཔོན་རིགས་མང་པོ་ཡོད་རེད་བ། དེ་ཚོ་ཚང་མས་ཀྱི་དེའི་ཐོག་ལ་ཡ་གནོན་ཤུགས་སྤྲད་དགོས་ཀྱི་འདུག་རྒྱ་ནག་ལ་ཡ། ཀུན་གཟིགས་པཎ་ཆེན་སྐུ་ཕྲེང་11 པ་དགེ་འདུན་ཆོས་ཀྱི་ཉི་མ་རིན་པོ་ཆེ་མཆོག་རྒྱ་ནག་གཞུང་གི་བཙན་ཁྲིད་འོག་གར་སོང་ཆ་མེད་དུ་གྱུར་པའི་ཉིན་མོར། བོད་ཀྱི་བུད་མེད་ལྷན་ཚོགས་དབུས་ས་གཉིས་ཀྱི་གོ་སྒྲིག་ཐོག་མེག་ལོ་གྷན་ཇི་ཁྲོམ་གཞུང་ནས་རྡ་ཤོད་ཀ་ཅཱ་རི་བར་ཞི་བའི་གོམ་བགྲོད་ཀྱི་ལས་འགུལ་སྤེལ་གནང་སོང་། ལས་འགུལ་ཐོག་མཉམ་ཞུགས་གནང་མཁན་བོད་མི་བསྟན་འཛིན་འཇམ་དཔལ་ལགས་ཀྱིས་པཎ་ཆེན་རིན་པོ་ཆེ་མཆོག་གང་མགྱོགས་གློད་གྲོལ་ཡོང་ཆེད་ཁོང་ད་རེས་ཀྱི་ལས་འགུལ་ནང་མཉམ་ཞུགས་གནང་པ་ཡིན་ཞེས་གསུང་གི་འདུག། དེ་རིང་གི་མཉམ་ཞུགས་གནང་དགོས་དམིགས་ཡུལ་གཙོ་བོ་ཞིག་དེ་ཡིན། པཎ་ཆེན་རིན་པོ་ཆེ་མགྱོགས་ནས་མྱུར་དུ་སྐུ་ཕྲེང་11 པ་ཆེན་པོ་མཆོག་མགྱོགས་ནས་མྱུར་དུ་གློད་གྲོལ་བཏང་ཡ་ཆེད་དུ་ང་ཚོ་འཛམ་བུ་གླིང་ལ་ བརྡ་ལན་སྤྲད་ཡས་ཅིག་དང་ང་ཚོ་གི་རྒྱ་ནག་གཞུང་ལ་ཡ་བརྡ་ལན་སྤྲད་ཡས་ཆེད་དུ་ཡིན། དེ་བཞིན་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་པ་ཁག་58ཀྱིས་ས་གནས་ཁག་འདྲ་མིན་ནང་པཎ་ཆེན་རིན་པོ་ཆེ་མཆོག་མགྱོགས་མྱུར་གློད་གྲོལ་ཡོང་ཆེད་ལས་འགུལ་གྱི་རྣམ་པ་འདྲ་མིན་སྤེལ་ནས་དུས་དྲན་སྲུང་བརྩི་ཞུས་ཡོད་པ་རེད་འདུག་ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་གིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད།